བོད་དཀར་མཛེས་ཁུལ་སེར་ཤུལ་རྫོང་ཁོངས་ཀྱི་བོད་མི་དགེ་འདུན་ཞུ་བ་ཞིག་རྒྱ་མི་ཉེན་རྟོག་པ་ཡིས་གཅར་རྡུང་དང་བཀག་ཉར་བྱས་ཡོད་འདུག། ཕྱི་ཚེས་8ཉིན་བཙན་བྱོལ་བོད་མིའི་བརྒྱུད་ལམ་ཁག་ཅིག་ནང་ལ་གནས་ཚུལ་ཐོན་པར་གཞིགས་ན། དཀར་མཛེས་ཁུལ་སེར་ཤུལ་རྫོང་ཁོངས་ཀྱི་བོད་མི་དགེ་འདུན་ཞུ་བ་ཞིག་གིས། ཁོ་རང་གི་སྐད་འཕྲིན་ནང་དུ་གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར། བོད་སྐད་ཡིག་སྲུང་སྐྱོབ་རྒྱུན་འཛིན་དགོས་སྐོར་སོགས་ཀྱི་རྩོམ་ཡིག་འགྲེམས་སྤེལ་བྱས་པའི་གི་ཉེས་མིང་གི་འོག། ཉེ་སྔོན་སེར་ཤུལ་རྫོང་ཉེན་རྟོག་པ་ཡིས་དགེ་འདུན་ལ་འཛིན་བཟུང་བྱས་ཏེ་གཅར་རྡུང་དྲག་པོ་བཏང་རྗེས་རྫོང་ཉེན་རྟོག་ཁང་དུ་བཀག་ཉར་བྱས་ཡོད་སྐོར་བརྗོད་འདུག། ཡང་ཕྱི་ཟླ་3པའི་གི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལ་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ལ་སྲུང་བརྩི་གནང་བའི་སྐོར་གནས་ཚུལ་ཞིག་སྙན་སྒྲོན་ཞུ། ཕྱི་ལོ་2017ཕྱི་ཟླ་3པ་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལ་མེག་གྷན་རླངས་འཁོར་འབབ་ཚུགས་སུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ལག་ནང་འབོད་ཚིག་འདྲ་མིན་བཟུང་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཐེངས་40པ་དེ་སྲུང་བརྩི་དང་། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩི་བྱེད་དགོས་དོན་སྐོར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་རེས་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་བུད་མེད་ཀྱི་ཉིན་མོ་ཟེར་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པོ་མ་རེད། འཛམ་བུ་གླིང་གི་བུད་མེད་ཀྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ད་དེང་སང་གསར་པ་བཟོས་བཞག་པ་དེ་འདྲ་མ་རེད། ལོ་མང་པོའི་སྔོན་ནས་དེ་ཡོད་བཞིན་པ་ཅིག་རེད་བ། ད་ང་རང་ཚོ་ག་ལེ་ག་ལེ་བྱེད་དུས་བོད་པའི་སྤྱི་ཚོགས་ནང་ལ་དེ་ང་ཚོས་ཀྱི་དོ་སྣང་ཅིག་སྤྲད་དགོས་ཅིག་ཆགས་ཀྱི་འགྲོ་གི་ཡོད་རེད། གང་ཟེར་ང་ཚོ་བོད་པའི་བུད་མེད་ཡིན་དུས་ཨ་ནི་འཛམ་གླིང་བུད་མེད་ལ་ཨ་ནི་ག་རེ་ཟེར་རེད། མཐོང་དང་ཨ་ནི་ད་ག་ནང་བཞིན་ཐོབ་ཐང་ཨ་ནི་ལས་ཀའི་བྱེད་ཕྱོགས་འགན་འདི་གས་ཡོད་པ་འདི་ནང་བཞིན་ཨ་ནི་བོད་པའི་བུད་མེད་ལ་ད་ག་ནང་བཞིན་ད་ལྟ་བར་དུ་ཅིག་རག་བསྡད་ཀྱི་ཡོད་དེ། ད་དུང་འདི་ལས་ཤུགས་ཆེ་ཙམ་ག་གི་ཐོག་ལ་ཡིན་ནའི་བུད་མེད་ཀྱི་ག་རེ་ཟེར་རེད། མཉམ་ཞུགས་གནང་ནས་ཨ་ནི་འཛམ་གླིང་ནང་ལ་ཞི་བདེ་ཡོང་ཡ། ཨ་ནི་ཡར་རྒྱས་ཡོང་ཡ། ཨ་ནི་ད་ག་ནང་བཞིན་ཆུང་ངུ་ལ་བལྟས་པ་ཡིན་ན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡར་རྒྱས་བཏང་ཡ་དང་ཕོ་མོ་འདྲ་མཉམ་འདི་གས་ཚང་མའི་གི་ཨ་ནི་གོ་རྟོགས་སྤེལ་ཡ་དང་ཨ་ནི་དོ་སྣང་ཆེ་རུ་སླེབས་ཡ་འདི་འདྲའི་རེ་ཞིག་རེད་ཞུ་གི་ཡོད་ངས། ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མཐུན་འབྲེལ་འགན་འཛིན་སྐལ་བཟང་གཡུ་སྒྲོན་ལགས་ཀྱིས་བོད་ནང་གི་བུད་མེད་དེ་ཚོ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ལ་སོགས་པའི་བུད་མེད་ཀྱི་གཞི་རྩ་ཡི་རང་དབང་དང་ཐོབ་ཐང་དེ་ཚོ་སྲུང་བརྩི་བྱེད་པའི་གོ་སྐབས་ཡོད་པ་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ལྟ་ང་ཚོ་བོད་ནང་གི་ད་བུད་མེད་ཀྱི་ཉིན་མོ་ལབ་དུས་ག་ལ་ད་དཔེ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། ང་རང་ཚོ་སྤྱི་བཏང་གི་སོ་སོ་ལ་རང་དབང་མེད་སྐྱོ། ཨ་ནི་ག་ལ་ག་རེའི་ཐོག་ནས་ནས་ཀྱི་ད་ཐོབ་ཐང་དང་རང་དབང་མེད་དུས་ག་ལ་ཨ་ནི་བུད་མེད་ཀྱི་ཉིན་མོ་ལ་དེ་དཔེ་མ་སྲིད་པའི་ཁག་པོ་ཆགས་བསྡད་ཡོད་རེད། ཡིན་ནའི་ཀྱི་ད་སྤྱིའི་གི་འཛམ་བུ་གླིང་བུད་མེད་ཉིན་མོ་ལ་ནི་ཐོབ་ཐང་འཛམ་བུ་གླིང་ཆ་ཚང་ལ་ཡོད་དུས་ག་ལ་ཨ་ནི་ང་ཚོ་བོད་ནང་ལ་ཐོབ་ཐང་ཆ་ཚང་བ་ཅིག་དགོས་ཀྱི་རེད་བསམ་གྱི་འདུག། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་དེ་ཐོག་མ་ཕྱི་ལོ་1909ལོ་ཡི་ཕྱི་ཟླ་2པའི་ཚེས་28ཉིན་བུད་མེད་ཀྱི་ངལ་རྩོལ་ཉིན་མོ་སྲུང་བརྩི་བྱས་པ་ཞིག་ཡིན་པ་དང་། 1914ལོར་ཕྱི་ཟླ་3པའི་ཚེས་8དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་གཏན་འཁེལ་བྱས་པ་ཞིག་ཡིན་པ་དང་། དེ་ནས་བཟུང་ལོ་ལྟར་ཕྱི་ཟླ་3པའི་ཚེས་8ཉིན་འཛམ་གླིང་གི་ས་ཕྱོགས་གང་ས་ནས་བུད་མེད་ཚོས་རྒྱལ་ཁབ་དང་མི་རིགས། སྐད་ཡིག་དང་རིག་གནས། ཤ་མདོག་དང་གོམས་སྲོལ། ཆབ་སྲིད་ལམ་ལུགས། དཔལ་འབྱོར་ཡོང་འབབ་བཅས་ཀྱི་ཁྱད་པར་མི་འབྱེད་པར་བུད་མེད་ལ་བརྩི་མཐོང་དགོས་པའི་ཁེ་དབང་རྩོད་ལེན་བྱེད་ཀྱི་ཡོད་པ་དང་། འཛམ་གླིང་གི་རྒྱལ་ཁབ་ཁག་གི་བུད་མེད་ངལ་རྩོལ་བ་རྣམས་ཀྱིས་བུད་མེད་རྣམས་ལ་རང་དབང་ཐོབ་ཆེད་ཞི་བདེ་དང་དམངས་གཙོ་རྩོད་ལེན་བྱེད་པའི་དུས་ཆེན་གལ་ཆེན་ཞིག་ཆགས་ཡོད་སྟབས། ཉིན་མོ་འདི་འཛམ་གླིང་གི་རྒྱལ་ཁབ་ཁག་གང་ས་ནས་བུད་མེད་རྣམས་ཀྱིས་ལས་འགུལ་འདྲ་མིན་སྤེལ་ནས་བུད་མེད་ཀྱི་ཉིན་མོ་སྲུང་བརྩི་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པ་པ་སྐྱིད་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡང་རྨ་ལྷོ་རེབ་གོང་རི་བོ་དགོན་པའི་གི་དགེ་འདུན་པ་ཚོ་ཡིས་ས་གནས་རྒྱ་ནག་གཞུང་ལ་དགོན་པའི་ས་ཆ་ཕྱིར་སྤྲོད་དགོས་པའི་གི་རེ་བ་དང་དགོས་འདུན་འདོན་བཞིན་ཡོད་འདུག། རྨ་ལྷོ་རེབ་གོང་རི་བོ་དགོན་ཆེན་གྱི་དེ་སྔ་རྨ་ལྷོ་དགེ་ཐོན་སློབ་གྲྭ་ལ་གཡར་བའི་གི་ས་ཆ་དེ། ད་ཆ་ས་གནས་རྒྱ་ནག་གཞུང་གིས་བདག་འཛིན་གཞུང་བཞེས་བྱེད་བཞིན་པ་ལ་དགོན་པའི་དགེ་འདུན་པ་ཚོ་ཡིས་མི་འདོད་ངོ་རྒོལ་གྱི་རྣམ་འགྱུར་སྟོན་བཞིན་ཡོད་པ་རེད། ས་གནས་བོད་མི་ཞིག་གིས་བརྗོད་དོན་ལ། རེབ་གོང་རི་བོ་དགོན་ཆེན་གྱི་དེ་སྔ་རིག་གནས་གསར་བརྗེའི་ཡར་སྔོན་གྱི་དགོན་པའི་ས་ཁོངས་ནས་སུམ་ཆ་གཅིག་ཡས་མས་ཤིག་ལོ་མང་གི་གོང་ལ་རྨ་ལྷོ་དགེ་ཐོན་སློབ་གྲྭ་ལ་གཡར་ཡོད་འདུག། དེ་ནི་ཕྱི་ལོ་2016ལོ་ཡི་ནང་ལ་རིམ་པས་སློབ་གྲྭ་དེ་ས་གནས་གཞན་དུ་སྤོས་ཡོད་ཀྱང་། 2017ལོ་ཡི་ནང་ལ་སྲིད་གཞུང་གི་ལས་ཁུངས་རེ་འགའ་ས་གནས་དེ་ལ་ཐོག་ལ་ཁང་པ་སོ་སོ་ཡི་སྒོ་ཁ་ལ་བདག་བཟུང་བྱེད་བཞིན་པ་ལ་བརྟེན། ད་སྐབས་དགོན་པའི་དགེ་འདུན་པ་ཚོ་ཡིས་ས་གནས་རྒྱ་ནག་གི་འབྲེལ་ཡོད་ལས་ཁུངས་ཚན་པ་ལ་དགོན་པའི་ས་ཆ་ཕྱིར་དགོན་པ་ལ་སྤྲོད་དགོས་པའི་གི་རེ་སྐུལ་བྱེད་བཞིན་ཡོད་པ་རེད། ཡང་ཕྱི་ཟླ་3པ་གི་ཚེས་5ཉིན་ཐེ་ཝན་ནང་ལ་བོད་དོན་ལས་འགུལ་སྤེལ་སྐབས་གྲོས་ཚོགས་འཐུས་མི་གསུམ་མཉམ་ཞུགས་གནང་ཡོད་སྐོར་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ཉན་རོགས་ཞུ། ཐེ་ཝན་གྱི་རྒྱལ་ས་ཐའེ་པེ་ནང་། སྤྱི་ཟླ་3པའི་ཚེས་5ཉིན། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་སྲུང་བརྩི་དང་འབྲེལ་ཡོད་ཀྱི་བོད་དོན་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད། དེ་ཡང་ཐེ་ཝན་ནང་སྤེལ་བའི་རྔམ་སྟོན་ཁྲོམ་སྐོར་གྱི་བོད་དོན་ལས་འགུལ་འདི་ནི། ཐེ་ཝན་ནང་ཡོད་པའི་བོད་པའི་ཚོགས་པ་དང་། བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་སོགས་ཚུད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ནས་ཐུན་མོང་ཐོག་སྤེལ་བ་ཞིག་ཡིན་ཞིང་། བོད་མིའི་རང་དབང་སྒེར་ལངས་ཀྱི་ གསུམ་བཅུའི་དུས་དྲན་ཐེངས་58་འདིར་སྲུང་བརྩིའི་ལས་འགུལ་གྱི་ཆ་ཤས་ཤིག་ཆགས་ཀྱི་ཡོད་འདུག་ལས་འགུལ་གོ་སྒྲིག་གནང་མཁན་གྱི་གྲས་ནས་བཀྲ་ཤིས་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བར། གསུམ་བཅུའི་དུས་དྲན་གྱི་གོམ་བགྲོད་འདི་ཡང་ང་ཚོ་ཕྱི་ཟླ་3་པའི་ཏ་རིག་5་ལ་ཨ་ནི་བྱེད་དགོས་པའི་རྒྱུ་མཚན་དེ་ཐེ་ཝན་ནང་ལ་ཅིག་ལུང་པ་གཞན་དག་དང་ཏོག་ཙམ་མ་འདྲ་བ་ཨ་ནི་ཐེ་ཝན་ནང་ལ་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་མང་པོ་བསྡད་ཀྱི་ཡོད་པ་སོང་ཙང་། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཤུགས་ཆེ་ཞིག་ཨ་ནི་གཟའ་ཉི་མ་དང་སྟབས་བདེ་བྱས་ཨ་ནི་དེ་འདྲ་ཕེབས་ཀྱི་ཡོད་པ་སོང་ཙང་། དེ་བྱས་ནས་ང་ཚོས་ཨ་ནི་ད་ལན་གྱི་གསུམ་བཅུ་དུས་དྲན་གྱི་གོམ་བགྲོད་དེ་ཡང་གཟའ་ཉི་མ་ཨ་ནི་གཟའ་ཉི་མ་ཙམ་མ་ཡིན་པའི་ཡང་ཕྱི་ཟླ་3་པའི་ཏ་རིག་5་དེ་ཡང་ང་ཚོའི་གི་བོད་པའི་རྒྱལ་རབས་ལོ་རྒྱུས་ནང་ལ་ཡང་ཅིག་ཉི་མ་གལ་ཆེ་ཆགས་བསྡད་ཀྱི་ཡོད་པ། དེ་འདྲའི་གཉིས་ལ་གཟིགས་བྱས་ཨ་ནི་ང་ཚོ་ད་རིང་གོམ་བགྲོད་དེ་ཡང་ཏ་རིག་5་ནང་ལ་རེད། ད་རེས་ཚེས་5་ཉིན་སྤེལ་བའི་ལས་འགུལ་འདི་བཞིན་ཐའེ་པེ་གི་ཁྲོམ་གཞུང་ཐོག་བསྐྱོད་ནས་གོམ་བགྲོད་བྱས་ཏེ། ཡུལ་སྐོར་བ་དང་མི་ཚོགས་མང་སའི་ས་གནས་ཁག་བརྒྱུད་ནས་ལས་འགུལ་སྤེལ་ཡོད་ཅིང་། ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་དང་འབྲེལ་ཡོད་མི་སྣ་ཁག་ཅིག་གིས། ད་ལྟ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པར་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཆགས་ཡོད་པ་སོགས་ཀྱི་གསུང་བཤད་གནང་ཡོད་འདུག་ད་རེས་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོས་ལག་ཏུ་བོད་ཀྱི་རྒྱལ་དར་དང་། རྒྱ་ཡིག་དང་དབྱིན་ཡིག་ཐོག་ནས་བྲིས་པའི་བོད་ནང་རང་དབང་དགོས་པ་དང་། གོང་ས་མཆོག་བོད་དུ་ཕེབས་བཅུག་དགོས་པ་སོགས་ནང་དོན་འདྲ་མིན་བཀོད་པའི་ཡིག་བྱང་འཁྱེར་ཡོད་འདུག་བོད་ནང་ལ་ད་ལྟ་སྤྱི་བཏང་ཅིག་རྒྱ་ནག་གིས་ད་བཙན་གནོན་བཏང་བྱས་ཁོ་ཚོ་བོད་པའི་ཆོས་རེད་རིག་གཞུང་རེད་མང་པོ་ཅིག་དེ་འདྲ་ཅིག་གང་ལ་མེད་པ་བཟོ་གི་ཡོད་རེད། དེ་ནི་ད་ཏོག་ཙམ་ཅིག་གང་ལྟར་ཅིག་ཐིགས་པ་མ་སོང་ན་ཐིགས་པ་ཁ་ཤས་ལྷག་བཞག་ཡོད་མཁན་ནི་ང་ཚོ་ཆོས་དད་རང་དབང་འདི་ད་ནི་འདི་བླ་རུང་སྒར་རྩིས་འདི་དགོས་རེད། དེ་ཡིན་ན་ཡང་འདི་རྒྱ་ནག་གཞུང་གིས་ད་ལན་གཏོར་བཤིག་བཏང་ཡོང་དུས་ད་འདི་གི་ཆེད་དུ་ནི་ང་ཚོ་ད་ལན་ཨ་ནི་བོད་པ་མི་བྱས་ཨ་ནི་ཐེ་ཝན་མི་གིས་ཨ་ནི་ད་ནི་ཅིག་སྐུ་ཕྱག་ཕུལ་བྱས་དེ་འདྲའི་གི་ལས་འགུལ་ཡོད་འདྲ་ད་ལན་ང་ཚོ་དེ་གོམ་བགྲོད་དེ་ལ་གནང་ཡོད་རེད་དེ་ཞུ་ཡ་ཡིན། ད་རེས་ཚེས་5་ཉིན་གྱི་ལས་འགུལ་འདིའི་ཐོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁྱོན་300་ཙམ་མཉམ་ཞུགས་གནང་ནས། བོད་ལ་རང་དབང་དགོས་པ་དང་། བོད་ལ་འགྲོ་བ་མིའི་ཐོབ་ཐང་དགོས་པ་སོགས་ཀྱི་སྐད་འབོད་ཀྱང་གནང་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ཡེ་ཤེས་བཀྲ་ཤིས་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཛིན་ཧུ་སིན་མཆོག་གིས་ཕྱི་ཟླ་3་པ་གི་ཚེས་8་ཉིན་གྱི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་34་པའི་ཚོགས་འདུའི་ཐོག་ལོ་འཁོར་སྙན་ཐོ་འདོན་སྤེལ་དང་ངག་ཐོག་གསལ་བཤད་ཀྱི་སྐབས་སུ་གསུངས་དོན། རྒྱ་ནག་གིས་ཁྲིམས་ཀྱི་དབང་ཤུགས་ཀྱི་ཐོག་ལ་ཁས་ལེན་དམ་བཅའ་དང་ལྷག་པར་དུ་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་དང་མཐུན་པ་ཞིག་བྱུང་བ་ཡིན་ན། དེ་ནི་དགའ་བསུ་ཞུ་དགོས་པ་ཞིག་རེད། འོན་ཀྱང་དེའི་ནང་ལ་ངེས་པར་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་ཚོ་ལ་གུས་བརྩི་དགོས་ངེས་རེད་ཅེས་དང་། ཡང་འགན་འཛིན་མཆོག་གིས་རྒྱ་ནག་ནང་ལ་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་སྤེལ་མཁན་ཚོས་རྒྱལ་ཁབ་དང་མང་ཚོགས་ཀྱི་བདེ་སྡུག་གི་ཆེད་དུ་ཕྱག་ལས་གནང་ཡང་། དེ་དག་ལ་རྒྱ་ནག་གཞུང་གིས་སྡིགས་ར་དང་འཇིགས་སྐུལ་བཀག་སྐྱིལ་བྱས་པ་སོགས་ནི་ཡིད་མུག་སྐྱེ་གཞི་ཞིག་རེད་ཅེས་དང་། ལྷག་པར་དུ་བོད་དང་ཤིན་ཅང་ཁུལ་དུ་རིག་གཞུང་དང་ཆོས་ལུགས་ཀྱི་ཐོབ་ཐང་གི་ཐོག་ལ་དམ་དྲག་གི་གནས་སྟངས་ཀྱི་ཐད་ལ་བཟོད་མ་བདེ་བ་ཞིག་བྱུང་། དེར་བརྟེན་ངས་རྒྱ་ནག་དང་ལྷན་དུ་མུ་མཐུད་འབྲེལ་བ་བྱས་ཐོག་གལ་ཆེ་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་ནུས་པ་ལྡན་པའི་གི་བཀའ་བསྡུར་ཡོང་ཐབས་གནང་གི་ཡིན་ཞེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀ་ཡི་ཁ་ལི་ཧྥོར་ནི་ཡ་ཡི་རི་ཆི་མོན་གྲོང་ཁྱེར་གྱི་2017་ལོ་བོད་ཀྱི་ལས་འགུལ་ལོ་ལ་སྲུང་བརྩི་གནང་རྒྱུའི་གྲོས་འཆར་གཏན་འབེབས་གནང་བའི་སྐོར་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཉན་རོགས་ཞུ། ཨ་རིའི་ཁ་ལི་ཧྥོར་ནི་ཡ་རི་ཆི་མོན་གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་ནས་རིང་མིན་བོད་མིའི་གསུམ་བཅུའི་སྒེར་ལངས་ཀྱི་ཉིན་མོ་ཚེས་ལ་ཉེ་བ་དང་བསྟུན། ཕྱི་ཟླ་3་པའི་ཚེས་7་ཉིན་གྱི་ཕྱི་དྲོ་རི་ཆི་མོན་གྲོང་སྡེ་ལྷན་ཚོགས་ཀྱི་གྲོང་ཁྱེར་སྤྱི་ཁྱབ་པ་ཟུར་པ་དང་ད་ལྟའི་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་ལས་ཐོག་ལྕམ་གེལ་མེག་ལོག་ལིན་ལགས་ཀྱིས་གྲོས་ཆོད་འདོན་སྤེལ་དང་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་གིས་རྒྱབ་གཉེར་ཞུས་གནང་སྟེ། གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་བདུན་ཡོད་པ་ཚང་མས་སྤྱི་མོས་ཀྱིས་གཏན་འབེབས་གནང་བའི་བརྒྱུད་2017་ལོ་འདི་བཞིན་བོད་ཀྱི་ལས་འགུལ་ལོར་སྲུང་བརྩི་ཞུ་རྒྱུར་རྒྱབ་སྐྱོར་དང་། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་འཛམ་གླིང་རྒྱ་ཁྱབ་ཏུ་བོད་མིའི་སྒེར་ལངས་སྲུང་བརྩི་ཞུ་བཞིན་པ་དེར་ཆེ་བསྟོད་དང་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་ཅེས་བཀོད་གནང་ཞིང་། རྒྱ་ནག་གཞུང་གིས་བོད་ནང་གི་རྩོད་རྙོག་རྣམས་ཞི་བའི་ཐོག་ནས་སེལ་ཐབས་གནང་དགོས་པའི་འབོད་སྐུལ་ཞུས་སོང་། And the Tibetan support groups who are commemorating the 1959 Tibetan National Uprising Day. ཨ་རིའི་ནིའུ་ཡོག་ཏུ་ཟླ་བ་འདི་གི་ཚེས་14་ནས་19་བར་འཚོགས་རྒྱུ་ཡིན་པའི་གི་འཛམ་གླིང་གློག་བརྙན་དུས་སྟོན་གྱི་ལ་བོད་ཀྱི་དཔའ་བོ་ཞེས་པའི་གི་གློག་བརྙན་འཁྲབ་སྟོན་གྱི་མི་སྣ་གཙོ་བོ་ཤ་བོ་རྡོ་རྗེ་དུས་སྟོན་དེའི་ཁྲོད་ཀྱི་གློག་བརྙན་དུས་ཚོད་རིང་བའི་གི་སྐྱེས་པའི་འཁྲབ་སྟོན་པ་རྩེ་ཕུད་ཀྱི་འོས་མིའི་ཁོངས་སུ་ཚུད་ཡོད་འདུག་དེ་བཞིན་དཔའ་བོ་གློག་བརྙན་དེ་གློག་བརྙན་རྩེ་ཕུད་དང་པར་བརྐོས་རྩེ་ཕུད་ཀྱི་སྡེ་ཚན་ཁོངས་སུ་འོས་འདེམས་བྱུང་ཡོད་འདུག་སྤྱིར་དཔའ་བོ་གློག་བརྙན་དེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་མང་པོ་ཞིག་ནང་ལ་རྩེ་ཕུད་ཀྱི་སྡེ་ཚན་མང་པོའི་ནང་འདེམས་ཐོན་དང་བྱ་དགའ་ཐོབ་པ་བྱུང་ཡོད་ཀྱང་། འཁྲབ་སྟོན་མི་སྣ་ཞིག་འཁྲབ་སྟོན་པ་རྩེ་ཕུད་ཀྱི་འོས་མི་ལ་བཙན་བྱོལ་བོད་མི་ཞིག་ཚུད་པ་ཐེངས་དང་པོ་དེ་ཡིན་པ་རེད། གློག་བརྙན་དེ་ནི་རྒྱ་གར་གྱི་ལྡི་ལི་དུ་རང་ལུས་མེར་སྲེག་གཏོང་མཁན་བོད་རིགས་ན་གཞོན་འཇམ་དཔལ་ཡེ་ཤེས་དམ་པ་དེ་ཉིད་ཀྱི་ལོ་རྒྱུས་སྐོར་ཡིན་པ་རེད། གལ་ཆེ་ཤོས་དེ་སྤྱིར་བཏང་ང་རང་ཡིན་ནའི་མུ་བི་དེ་ད་ལྟ་དཔའ་བོ་གི་ལྟད་མོ་འཁྲབ་པའི་དེ་ཐེངས་དང་ཤོས་དེ་ཡིན། ལྟད་མོ་ལྟ་དུས་ཅིག་ཉམས་མྱོང་དང་དམིགས་བསལ་གྱི་ཨེ་འདྲས་མེད་ར། ལྟ་དུས་འདིའི་སྒང་ལ་དཔའ་བོ་འཇམ་དཔལ་ཡེ་ཤེས་ཁོ་རང་འགྲོ་བྱས་ནས་ཅིག་ཁོ་རང་གི་འཁྲབ་པའི་གི་ད་དཔའ་བོ་འཇམ་དཔལ་ཡེ་ཤེས་ཁོ་རང་འཁྲབ་པའི་ལ་ཉིད་ཀྱི་ཅིག་བྱེད་ཐུབ་ཀྱི་ཡོད་ན་ལབ་ནས་ནུས་པ་ཅིག་ཡོད་ར། དེ་ང་ལ་ཡོད་མེད་དེ་ད་ཁག་པོ་རེད་ཤག་དེ་ག་ལ་དམིགས་བསལ་གྱི་དཔའ་བོ་འཇམ་དཔལ་ཡེ་ཤེས་འགྲོ་བཞིན་ན་ཁོ་རང་གི་སེམས་པའི་ནང་ལོགས་ལ་ཅིག་ག་རེ་བསམ་བསྡད་རྒྱུ་ཅིག་ཡོད་ར། དེ་ཅིག་ངེད་ཀྱིས་བསམ་ཐུབ་ཀྱི་ཡོད་ན། བསམ་ཐུབ་པ་ནང་བཞིན་མ་ཅིག་སྟོན་ཐུབ་ཀྱི་ཡོད་ན། ང་རང་ངོས་ནས་ཅིག་འཁྲབ་དུས་དང་དེ་འདྲ་དེ་ངས་ཅིག་དཀའ་ངལ་འཕྲད་རེད་བསམ་ནས་ཅིག་དེའི་དཀའ་ངལ་མང་ཤོས་འགྲོ་ཞིག་འཕྲད་སོང་ད། ཡང་བཞུགས་སྒར་དུ་བོད་ནང་གི་རྒྱལ་གཅེས་པ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་ཁོང་རྣམ་པའི་རྗེས་ཤུལ་ནང་མི་སྤུན་ཉེ་རྣམས་ལ་སྐྱིད་སྡུག་མཉམ་མྱོང་གི་གདུང་སེམས་མཉམ་སྐྱེད་ཞུ་ཆེད་གཞུང་འབྲེལ་སྨོན་ལམ་ཚོགས་པའི་གི་སྐོར་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གཟིགས། སྤྱི་ལོ་2017ལོ་གི་ཟླ་བ་3པ་གི་ཚེས་པ་8ཉིན་གྱི་ཞོགས་པར། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ། གྲང་ངར་དང་གངས་ཆར་གྱི་འབབ་ཞོད་ཆེ་མིན་ལ་མ་ལྟོས་པར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པ་གི་བཀའ་བློན་རྣམ་པ་དང་དྲུང་ཆེ་རིམ་པ་ཁག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་དང་གྲྭ་བཙུན་སྔགས་གསུམ་གྱིས་གཙོས། བོད་མི་དང་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་སོགས་ལྷན་འཛོམས་གནང་སྟེ། བཞུགས་སྒར་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར། མཆོད་སྤྲིན་རྒྱ་ཆེར་ཕུལ་བ་དང་འབྲེལ། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། འཛམ་གླིང་སྤྱི་ལ་ནང་འཁྲུག་མི་དགོས་མེད་པར་ཞི་བདེའི་དཔལ་ལ་རོལ་བ། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་རང་དབང་བདེ་སྐྱིད་ཀྱི་ཉི་མ་འཆར་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་ཆིབས་བསྒྱུར་ཐུབ་པ་དང་། སྤྱི་ལོ་1989ལོ་དང་སྤྱི་ལོ་2009ལོ་ནས་རྒྱ་ནག་ལ་ཞི་རྒོལ་གནང་སྟེ། རང་སྲོག་ཤོར་བའི་བོད་ཀྱི་དཔའ་བོ་དཔའ་མོ་རྣམས་དང་བཙོན་ཁང་དུ་ལུས་པ་སོགས་ཀྱི་ཆེད། བསྔོ་བ་སྨོན་ལམ་གཟབ་རྒྱས་ཤིག་གནང་སོང་། དེ་ལྟར་དགེ་འདུན་འདུས་མང་ལ་བསྔོ་སྨོན་གནང་དོན་གྱི་སྐོར་སྐྱབས་འཇུག་ཕུལ་དོན། དེ་བཞིན་སྤྱི་ལོ་2009ནས་བཟུང་ད་བར་རྒྱ་གཞུང་ནས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཞི་རྒོལ་དུ་རང་ལུས་མེར་སྲེག་བཏང་ནས་ཚེ་ལས་འདས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཚེ་རབས་ཐོགས་མེད་བྱས་པ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། དེ་རིང་གི་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།